ད་དེ་རིང་ང་ཚོ་བཤད་ཡ་འདི་སྒྲ་འཇུག་བྱེད་ཀྱི་ཡོད་ད། འོ་ད་བྱེད་ཡོད་ཟེར། ད་ངས་སྒྲ་འཇུག་མ་བྱས་ཅིག་ག་རུ་མ་བཤད་ཚར་སོང་། ད་འབྱུང་བ་འདི་གི་འབྱུང་འགྱུར་གྱི་རྒྱུ་བྱེད་སྟངས་འདི་ལ་སྐྱེད་པའི་རྒྱུ། བརྟེན་པའི་རྒྱུ། གནས་པའི་རྒྱུ། སྟོན་པའི་རྒྱུ། འཕེལ་བའི་རྒྱུ་བྱེད་ཀྱི་རེད། འདུག་བྱས་ནས་བཤད་ཀྱི་ཡོད་རེད། བྱས་ཙང་འབྱུང་བ་གི་འབྱུང་འགྱུར་གྱི་རྒྱུ་བྱེད་སྟངས་ག་འདྲ་བྱེད་ཀྱི་རེད་ལབ་ན། ད་བྱེད་སྟངས་འདི་ལ་མི་འདྲ་བྱེད་ཚུལ་མི་འདྲ་མི་འདྲ་མང་པོ་གསུངས་འདུག་དཔེ་ཆ་ནང་ལ། ད་འདི་དཔེ་འདྲ་བོ་ཞིག་སྒང་ནས་ཞུ་བ་ཡིན་ན་སྐྱེད་པའི་རྒྱུ་ཟེར་དེ། ག་ས་ས་བོན་གྱི་མྱུ་གུ་སྐྱེ་ཡས་ཀྱི་རྒྱུ་བྱེད་ཀྱི་རེད། དེ་ནང་བཞིན་འབྱུང་བ་གི་ཨ་ནི་ག་རེ་འབྱུང་འགྱུར་སྐྱེ་ཡས་ཀྱི་རྒྱུ་བྱེད་ཀྱི་རེད་ཞེས་གསུངས་པ་རེད། ད་བརྟེན་པའི་རྒྱུ་ལབ་དེ། ད་གིན་ངས་གོང་ཕོ་བ་འདི། ཕོ་བ་ནང་ལོགས་ལ་ཁ་ལག་བྱས་པ་ཡིན་ན། ཁ་ལག་འདི་བརྟེན་ས་འདི་ཕོ་བ་ལ་ཆགས་ཡོད་རེད། དེ་ནང་བཞིན་འབྱུང་འགྱུར་གང་ག་བརྟེན་ས་འདི་འབྱུང་བ་ལ་ཆགས་ཡོད་རེད། བྱས་ཙང་བརྟེན་པའི་རྒྱུ་ཟེར། ད་གནས་པའི་རྒྱུ་འདི་ཤིང་སྡོང་དང་གྲིབ་ནག་ལ་དཔེ་བཞག་ཡོད་ད། མཁྱེན་སོང་། ཤིང་སྡོང་མེད་ན་གྲིབ་ནག་ཡོང་མ་རེད་པ། ཤིང་སྡོང་གི་གྲིབ་ནག་དེ་ཡོང་མ་རེད་པ། དེ་ནང་བཞིན་འབྱུང་བ་མེད་ན་ཨ་ནི་འབྱུང་འགྱུར་གནས་ཐུབ་མ་རེད་ཟེར། གནས་པའི་རྒྱུ་ཟེར། དེ་ནས་སྟོན་པའི་རྒྱུ་ལབ་དེ་རྒན་གོག་དང་འཁར་བ་ལ་དཔེ་བཞག་ཡོད། ད་རྒན་གོག་གི་ཁྱེར་གྱི་འཁར་རྒྱུག་ཡོད་རེད་པ། བྱས་ཙང་རྒན་གོག་འཁར་རྒྱུག་ལ་བརྟེན་དགོས་ཀྱི་ཡོད་པ་ནང་བཞིན་འབྱུང་བ་དང་འབྱུང་འགྱུར་གཉིས་དེ་ཕན་ཚུན་གཅིག་གཅིག་ལ་སྟོན་གྱི་ཡོད་རེད་ཟེར་ད། དེ་ནས་འཕེལ་བའི་རྒྱུ་ཟེར་ག་རེ་བྱས་སོང་། ད་གཅིག་སླེབས་སོང་ད་ཡང་། ནོར་འཁྲུལ་གཞི་ནས་སླེབས་དང་། འོ་ད་འཕེལ་བའི་རྒྱུ་ཟེར་ད་འདྲ་བོ་འདྲ་བོ་འདྲ་བོ་ཞིག་རེད། ཞེ་དྲག་ཁྱད་པར་ཡོད་མ་རེད། ད་འབྱུང་བ་འདི་ལ་ཡ་འབྱུང་བ་ཆེན་པོ་ཟེར་ནས་མིང་བཏགས་ཀྱི་འདུག་འབྱུང་བ་ཆེན་པོ། འབྱུང་བ་ཆེན་པོ་ཟེར་ནས་མིང་བཏགས་དགོས་ཡ་དེ་བྱེད་ལས་ཀྱི་སྒོ་ནས་བཞག་གི་རེད། དཔེར་ན་འབྱུང་བ་ས་འདྲ་བོ་ཆགས་ཡིན་ན་ས་ཡི་བྱེད་ལས་དེ་བརྟན་པ་བྱེད་ཀྱི་རེད། ས་ཡི་བྱེད་ལས་དེ་བརྟན་པོ་བྱས། ཧ་གོ་སོང་། བརྟན་པ་ང་ཚོ་གཅིག་བྱས། དེ་ནས་བརྟན་པོ་བརྟན་པ་གཅིག་གཅིག་ལ་བརྟེན་ཡ་རང་ང་རང་ཚོ་བརྟེན་ས་འདྲ་བོ་དེ་ས་ཡི་བྱེད་ལས་བྱེད་ཀྱི་རེད། ཆུའི་བྱེད་ལས་དེ་ཚུར་སྡུད་པ་བྱེད་ཀྱི་རེད་ད། ཚུར་སྡུད་པ། མཁྱེན་སོང་། འབྱུང་བ་དེ། མེའི་བྱེད་ལས་དེ་ག་ཅེ་ང་ཚོའི་གཟུགས་པོ་དེ་ཚུར་བསྡུས་བཞག་རྒྱུ་དེ་ཡ། སྨིན་པ། ཡ་གོང་འཕེལ་དུ་ཡ་སྨིན་ཡ་བྱོས་ར། ཡ། འོ་དེ་ཅི་དཔེར་ན་ཤིང་སྡོང་ཡིན་ན་ཤིང་ཏོག་འདྲ་བོ་བྱས་ན་ཤིང་ཏོག་དེ་ཡ་ཚོས་ཡ་དེ་མེའི་བྱེད་ལས་ཀྱི་ཤུགས་རྐྱེན་ཡོང་བ་ར། ད་རླུང་གི་བྱེད་ལས་དེ་ཨ་ནི་གཡོ་བ་དང་འཕེལ་བ་བྱེད་ཀྱི་རེད་ཟེར་ཡ། འཕེལ་བཏང་ཡ་བྱོས་ར། འོ་དེ་རླུང་གི་བྱེད་ལས་བྱེད་ཀྱི་ཡོད་རེད་བྱས། ད་འབྱུང་བ་བཞི་ཡི་ད་ལས་ཀ་བྱེད་སྟངས་མི་འདྲ་མི་འདྲ་མང་པོ་ཞིག་འདུག་ད་གང་ལྟར་ཨིན་ཇིའི་གི་ཚིག་ལ་ཞུས་ན་ཕང་ཤན་ཟེར་བ་ར། ཕང་ཤན་མི་འདྲ་མི་འདྲ་ཡོད་རེད་ད། མཁྱེན་སོང་། འོ་ད་འདུག་ཅེས་གསུངས་པ་རེད། བྱས་ཙང་འབྱུང་བ་བཞི་ལ་ཡང་དབྱེ་སྟངས་མི་འདྲ་ཅིག་ག་རེ་ཡོད་རེད་ལབ་ན། སྐྱེས་བུ་རྒྱུད་ཀྱིས་མ་བསྡུས་པ། ང་རང་ཚོ་མི་ཡི་ཨ་ནི་རྒྱུད། མི་ཟེར་བ་ད་གང་ལྟར་སེམས་ཅན་གྱི་རྒྱུད་ཀྱིས་མ་བསྡུས་པ། འདི་མ་བསྡུས་པ་དེ་ལ་ཕྱི་ཡི་འབྱུང་བ་ཟེར། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་དེ་ལ་ནང་གི་འབྱུང་བ་ཟེར། ད་སེམས་ཅན་གྱི་རྒྱུད་ཀྱིས་བསྡུས་མ་བསྡུས་ཟེར་ཏེ་ཁ་སང་ང་ཚོ་སྒྲ་ཡི་སྐད་ཆའི་སྐབས་དུ་ལ་གཅིག་འགྲོ་རེད། ཤེས་རྒྱུད་ཀྱིས་ཟིན་མ་ཟིན་ཟེར། ཤེས་རྒྱུད་ཀྱིས་ཟིན་མ་ཟིན་ལབ་ན་ག་རེ། དཔེར་ན་ངའི་ལུས་པོ་འདི་ལག་པ་འདི་ངའི་ཤེས་རྒྱུད་ཀྱིས་ཟིན་པ་རེད་ལབ། ག་རེ་ཟེར་ན། ངའི་ལག་པ་འདི་ལ་ཡ། འདི་ནས་མར་རྒྱུག་པ་གཞུས་པ་ཡིན་ན། ཨ་ནི་ང་ལ་ཚོར་བ་འདུག་ར། བྱས་ཙང་ལག་པ་ལ་ཕན་པ་དང་གནོད་པའི་ལས་ཀ་བྱེད་པའི་སྒང་ལ་ང་ལ་ཚོར་བ་འདི་འདུག་ག་རེ་བྱེད་རེད་ད་དེ་རིང་། ཡ། མར་ཐོན་ཡར་འཛུལ་བྱས་རོགས་ག་འདྲ་རེད། ང་ལ་ཚོར་བ་བདེ་སྡུག་འདྲེན་གྱི་འདུག་ན། ཨ་ནི་ང་ལ་ག་རེ་སྐྱེས་བུའི་རྒྱུད་ཀྱིས་བསྡུས་པ་ད། མཁྱེན་སོང་། ངའི་ལག་པ་འདི་ངའི་རྒྱུད་ཀྱིས་བསྡུས་པ་ཡིན་ལབ་པ་རེད། ད་དཔེར་ན་འདི་ཅོག་ཙེ་འདི་ལ་གཞུས་པ་ཡིན་ན། རྒྱུག་པ་གཞུས་པ་ཡིན་ན། ང་ལ་ཚོར་བ་བདེ་སྡུག་གང་ཡང་འདྲེན་གྱི་ཡོད་མ་རེད། ཅོག་ཙེ་འདི་ག་རེ་ངའི་རྒྱུད་ཀྱིས་མ་བསྡུས་པ་རེད། མཁྱེན་སོང་། བྱས་ཙང་། སྐྱེས་བུའི་རྒྱུད་ཀྱིས་བསྡུས་མ་བསྡུས་ཟེར་ཡ་དེ། སྐྱེས་བུའི་ཤེས་རྒྱུད་ལ་ཚོར་བ་བདེ་སྡུག་དང་འབྲེལ་བ་ཡོད་བསྡད་པའི་གི་ད་གཟུགས་ཅན་རིགས་གང་ག་སྐྱེས་བུའི་རྒྱུད་ཀྱིས་བསྡུས་པ་རེད། དེ་དང་འབྲེལ་བ་མེད་བསྡད་པའི་ད་རིགས་གང་ག་ག་རེ་སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པ་ཟེར་ལབ་པ་རེད། ད་འོ་དེ་འདྲས་བྱས་ནས་བཞག་ད་བྱས་ཙང་སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པ་ལབ་དུས་ཕྱི་ཡི་འབྱུང་བ། སྐྱེས་བུའི་རྒྱུད་ཀྱིས་བསྡུས་པ་ཟེར་དུས་ནང་གི་འབྱུང་བ། འོ་ད་འབྱུང་བ་དེ་ལ་དབྱེ་སྟངས་མི་འདྲ་བ་ཅིག་དེ་འདྲས་བཤད་ཀྱི་ཡོད་རེད། ད་ནམ་རྒྱུན་ནས་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ན་འབྱུང་བ་འདི་ལ་འབྱུང་བ་བཞི། ས་ཆུ་མེ་རླུང་འདུག་སེ་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད་ཟེར། འོ་ད་འདུག་སེ་རེད། ད་རེའུ་མིག་འདྲ་བོ་བཟོས་པ་ཡིན་ན། ད་ཨིན་ཇིའི་གི་ཚིག་ལ་ཞུས་ན་ཊེ་བལ་ལབ་ཀྱི་ཡིན་ན་འདྲ་འདུག་ཅར་ཟེར་གྱི་ཡིན་ན་ཅར་བཟོས་པ་ཡིན་ན། མིང་ད་དེ་ས་ཆུ་མེ་རླུང་འདུག་སེ་བྱས། ད་ས་ཡི་ངོ་བོ་དེ་ག་འདྲ་ཡོད་རེད་ལབ། སྲ་བ་རེད། སྲ་བ་ལབ་ན་མཁྲེགས་པོ་རེད་བ། ད་བྱེད་ལས་དེ་ག་རེ་ལབ་ན་བརྟན་པར་བྱེད་པ་རེད། ད་ས་ཡི་བྱེད་ལས་དེ་བརྟན་པར་བྱེད་ཀྱི་རེད། བྱས་ཙང་ངོ་བོ་དེ་བྱས། བྱེད་ལས་དེ་བྱས། ཆུ་ཡི་ངོ་བོ་དེ་ག་རེ་ལབ་ན་གཤེར་བ། མཁྱེན་སོང་། ཨ་ནི་ཆུ་ཡི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་སྡུད་པར་བྱེད་ཀྱི་རེད་ཟེར་ད། ད་མེ་ཡི་ངོ་བོ་དེ་ག་རེ་རེད། དྲོ་བོ། ཚ་བོ། ཡང་ན་དྲོ་བོ་དེ་རེད་བ། ཨ་ནི་མེ་ཡི་ལས་ཀ་དེ་ག་རེ་བྱེད་ཀྱི་རེད་ཟེར་ན་སྨིན་པར་བྱེད་ཀྱི་རེད་ཟེར་ད། ཁྱེད་རང་ཚོ་ངས་འདི་ནས་མར་གཅིག་བཟོས་བཞག་རྒྱུ་དེ་ཕན་ཐོགས་འདྲ་ཞིག་འདུག་གས། གོ་བརྡ་རེ་འཕྲོད་ཀྱི་འདུག་ དམིགས་པར་བྱེད་ཀྱི་རེད། ད་རླུང་གིས་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ལབ་ན། རླུང་གི་ངོ་བོ་དེ་ཡང་པོ་བྱེད། འགུལ་སྐྱོད་རྒྱག་ཡ་བྱེད། རླུང་གི་ལས་ཀ་ག་རེ་བྱེད་ཀྱི་ལབ་ན། ཡར་འཕེལ་ཡ་དེ་མང་པོ་བཟོ་ཡ་དེ་རླུང་གི་ལས་ཀ་བྱེད་ཀྱི་རེད་ཟེར། ད་ཡར་སྨིན་བཞག་རྒྱུ་དེ་མང་པོ་བཟོ་ཡ་བྱོས་ར། དེ་རླུང་གི་ལས་ཀ་བྱེད་ཀྱི་རེད་ཞེས་གསུངས་པ་དང་། ས་ངོ་བོ་དང་བྱེད་ལས་གཉིས་ཚུར་བསྡོམས་ནས་ཨ་ནི་འབྱུང་བ་བཞིའི་མིང་མཚན་ཉིད་དེ་སླེབས་པ་ད། མཚན་ཉིད་ཟེར་ན་གོ་དོན་ནི། ས་ཡི་མཚན་ཉིད་ག་རེ་ལབ་ན། ཨ་ནི་ངོ་བོ་དང་བྱེད་ལས་གཉིས་ཚུར་དེ་སྲ་ཞིང་འཐས་པ་ཟེར་ཏེ་ས་ཡི་མཚན་ཉིད། ཨ་ནི་ཆུ་ཡི་མཚན་ཉིད་ག་རེ་ལབ་ན་བརླན་ཞིང་གཤེར་བ་ཟེར། ཆུ་ཡི་མཚན་ཉིད། ཨ་ནི་མེ་ཡི་མཚན་ཉིད་ག་རེ་ལབ་ན་ཚ་ཞིང་སྲེག་པ་ཟེར། འོ་ད་མེ་ཡི་མཚན་ཉིད་རེད། ཨ་ནི་རླུང་གི་མཚན་ཉིད་ག་རེ་ཞིག་ཡང་ཞིང་གཡོ་བ་ཟེར། ད་འདིའི་ནང་ལོགས་ལ་ངོ་བོ་དང་བྱེད་ལས། སྲ་བ་ཟེར་དུས་ངོ་བོ་བྱེད། འཐས་པ་ཟེར་དུས་བྱེད་ལས་བསྟན་པ་བྱེད། བརླན་པ་ཟེར་དུས་ངོ་བོ་བསྟན་པ་བྱེད། གཤེར་བ་ཟེར་དུས་ཙམ་པ་ལ་བྱེད་ལས་བསྟན་པ། མཁྱེན་སོང་། འོ་ད་འདུག་སེ་བྱས་ནས་གསུངས་ཡོང་གི་འདུག་མཚན་ཉིད་ད་དེ་རེད། ད་མངོན་པའི་གཞུང་ནང་ལོགས་ལ་ཡ། ཨ་ནི། དཔེར་ན་ང་ཚོ་རྡུལ་ཕྲན་གཅིག་ཡོད་ར། རྡུལ་ཕྲན་གཅིག་རྡུལ་གཅིག་ང་ཚོ་གཟུགས་པོ་སྒང་ལ་རྡུལ་ཕྲན་གཅིག་འཁྱེར་སླེབས་པ་ཡིན་ན། རྡུལ་ཕྲན་གཅིག་དེ། རྡུལ་ཕྲན་གཅིག་འདི་ལ་བསགས་རྡུལ་གཅིག་ལབ་པ་དང་། བསགས་རྡུལ་གཅིག་འདི། བསགས་རྡུལ་གཅིག་འདིའི་ནང་ལ་ག་རེ་བསགས་པ་རེད་ལབ་ན། རྡུལ་རྫས་བརྒྱད་ཡར་བསགས་ནས་གྲུབ་བཞག་རྒྱུ་གི་རྡུལ་ཕྲན་གཅིག་ཟེར་བ། ད་རྡུལ་རྫས་བརྒྱད་དེ་ག་རེ་ལབ་ན། ཨ་ནི་ས་ཆུ་མེ་རླུང་གི་རྡུལ། འདི་རྡུལ་གཅིག་བྱས། ཁ་ས། རྡུལ། ཁ་ས། འདི་བྱས། འདི་ཡི་སྒང་ལ་གཟུགས་དྲི་རོ་རེག་བྱ་གི་རྡུལ། འདི་རྡུལ་བརྒྱད་དེ་ཚུར་བསྡོམས་པ་ལ་བརྟེན་ནས་རྡུལ་ཕྲན་གཅིག་གྲུབ་ཙམ་པ་ལ་འདི་ལ་བསགས་རྡུལ་གཅིག་ལབ་པ་ད། བསགས་པའི་རྡུལ་ཕྲན། རྡུལ་རྫས་བརྒྱད་བསགས་པའི་རྡུལ་ཕྲན་གཅིག་ཆགས་པ་ད། ད་རྡུལ་ཕྲན་ཕྲ་མོ་ཟེར་གྱི་ཡོད་ད། བྱས་ཙང་ད་འདི་ལབ་དུས་ཙམ་པ་རྡུལ་ཕྲན་བསགས་རྡུལ་གཅིག་གི་ནང་ལོགས་ལ་ས་ཡི་རྡུལ། ཆུ་ཡི་རྡུལ། མེ་ཡི་རྡུལ། རླུང་གི་རྡུལ་ཟེར་དེ་ཡོད་རེད་བ། ཨ་ནི་འབྱུང་བ་བཞི་ཀ་ཡོད་རེད་བ། འབྱུང་བ་བཞི་དང་འབྱུང་འགྱུར་བཞི་ཚུར་བསྡུས་པ་ལ་བརྟེན་ནས་ཨ་ནི་རྡུལ་ཕྲན་གཅིག་གྲུབ་ཡོང་དུས་ཙམ་པ་ད་འདི་ཨ་ནི་བསགས་རྡུལ་ཕྲ་རབ་གཅིག་ཟེར་ན་ནི་མཛོད་ཀྱི་གཞུང་དེ་ཚོ་ནང་དེ་འདྲ་གསུངས་ཡོང་གི་འདུག་བ་ཟེར་བ། ད་མངོན་པའི་གཞུང་དེ་ཚོ་ནང་མངོན་པ་ཀུན་བཏུས་དང་ཨ་ནི་མངོན་པ་མཛོད་ཀྱི་གཞུང་ནང་དེ་གསུངས་ཡོང་གི་འདུག་བ་ཟེར། ད་འདི་ག་རེ་ཡོད་རེད་ལབ་ན། བྱེ་བྲག་སྨྲ་བ་ག་རེ་ལབ་ཀྱི་ཡོད་རེད་ལབ་ན། རྙོག་དྲ་ག་རེ་ཡོད་ཟེར་ན། དཔེར་ན་རྡུལ་ཕྲན་གཅིག་གི་ནང་ལོགས་ལ་འབྱུང་བ་བཞི་ཡོད་ར། འདི་འབྱུང་བ་བཞི་འདི། འབྱུང་བ་འདི་ས་དང་ཆུ་དང་མེ་དང་རླུང་འདི་འབྱུང་བ་འདི་འབྱུང་བ་དངོས་གནས་རེད་ལབ་ཡོད་ད། ཡིན་ན་མདོ་སྡེ་པ་གིས་ག་རེ་ཟེར་བ་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ན། མདོ་སྡེ་པ་དེ་ཚོ་གིས་འདིའི་ནང་ལོགས་ལ་ས་ཡི་ནུས་པ་དང་ཆུ་ཡི་ནུས་པ་དང་ཡོད་རེད་ཟེར་ལབ་དགོས་མ་གཏོགས། ཁོ་རང་ས་དངོས་གནས་ཡོད་རེད། ཆུ་དངོས་གནས་ཡོད། ས་ཡི་འབྱུང་བ་དངོས་གནས་དེ་ཡོད་རེད། ཆུ་ཡི་འབྱུང་བ་དངོས་གནས་དེ་ཡོད་རེད་ལབ་རྒྱུ་ཡོད་མ་རེད་ཟེར། ཁོ་ཚོའི་བར་ལ་ད་རྩོད་པ་འདྲ་བོ་དེ་ཡོང་བསྡད་པ་རེད། བྱེ་བྲག་སྨྲ་བ་ག་རེ་ཟེར་བ་རེད། རྡུལ་ཕྲན་གཅིག་གི་ནང་ལ་འབྱུང་བ་བཞི་ཀ་འདུས་ཡོད་རེད། འདི་འབྱུང་བ་བཞི་འདི་འབྱུང་བ་དངོས་གནས་དེ་རེད་ལབ་རེད། མདོ་སྡེ་པ་གིས་འབྱུང་བ་འདི་འབྱུང་བ་དངོས་གནས་མ་རེད། རྡུལ་ཕྲན་གཅིག་གི་ནང་ལ་འབྱུང་བ་བཞི་འདུས་བཞག་རྒྱུ་དེ་འབྱུང་བ་བཞི་གི་ནུས་པ་ཙམ་རེད་མ་གཏོགས་འབྱུང་བ་དངོས་གནས་དེ་མ་རེད་ཟེར། དེ་འདྲས་ཅིག་འབྱུང་བ་བཞིའི་ནུས་པ་འདྲ་བོ་ཅིག་དང་ས་བོན་འདྲ་བོ་ཅིག་ཡོད་རེད་མ་གཏོགས་འབྱུང་བ་བཞི་དངོས་གནས་དེ་ཡོད་མ་རེད། ངོ་མ་དེ་ཡོད་མ་རེད་ཅེས་གསུངས་པ་རེད་ད། ད་རྙོག་དྲ་ཡོང་བ། ད་འདི་ལབ་དུས་ཙམ་པ་ལ། མངོན་པ་ད་ལྟ་དེ་ས་ཡི་དངོས་གཞིའི་ནང་ལོགས་འཕགས་པ་ཐོགས་མེད་ཀྱིས་འབྱུང་བ་དང་ཁམས་གཉིས་ལ་དབྱེ་བ་ཕྱེ་བཞག་ད། འབྱུང་བ་དང་ཁམས། འབྱུང་བ་བཞི་དང་ཁམས་བཞི་ལ་ད་དབྱེ་བ་འདུག་སེ་ཕྱེ་བྱས། ད་འབྱུང་བ་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཟེར་ན། མཐུ་ཆེ་ཞིང་ཤས་ཆེ་བའི་ཡོད་པའི་གནས་སྐབས་ཅིག་ལ་འབྱུང་བ་ལབ་པ་རེད། མཐུ་ཆུང་ཞིང་ཤས་ཆུང་བའི་གནས་སྐབས་ལ་ཁམས་ལབ་པ་རེད། ད་ངས་དཔེ་འདྲ་བོ་བཞག་ན་ད། ད་ངས་དེ་ཁྱེར་མི་འདུག་དཔེར་ན། ཁྱེད་རང་ཚོ་ཆུ་ཡི་ཤེལ་དམ་བརྗོད་ན། ཆུ་བརྗོད་ན། ཆུ་དམ་བརྗོད་ན། ཆུ་དམ་འདི་ཡི་ནང་ལོགས་ལ་ཆུ་མང་པོ་ཡོད་ར། ད་ཨིན་ཇི་གི་ཐ་སྙད་ལ་ཞུས་ན་H2O་ལབ་པ་ར། H2O་ཡོད་རེད་ལབ་པ་ར། H2O་རྐྱང་རྐྱང་ཡོད་ར་རྡུལ་ཕྲན། འདིའི་ནང་ལོགས་ལ་འབྱུང་བ་བཞི་ཀ་ཡོད་རེད་ལབ་ན་ཡོད་རེད་ལབ་པ་ར། ཡིན་ནའི་འབྱུང་བ་བཞིའི་ནང་ལོགས་ག་རེ་ཤུགས་ཆེ་བ་ཡོད་རེད་ལབ་ན། འབྱུང་བ་ཆུ་དེ། འབྱུང་བ་དེ་ཤུགས་ཆེ་བ་ཡོད་ཙང་ཆུ་ཆགས་རོ། ར། དཔེར་ན་ཆུ་ཡི་ཤེལ་དམ་གཅིག་ནང་ལོགས་ལ། ཤེལ་དམ་ལབ་ཡིན་ན་ཆུ་དམ་གཅིག་ནང་ལ་ཆུ་ཏག་ཏག་ཡོད་ན། དེའི་ནང་ལོགས་འབྱུང་བ་བཞི་ཀ་ཡོད་ལབ་པ་ར། འབྱུང་བ་བཞི་ལ་བརྟེན་ནས་འགྲུབ་དགོས་ར། ག་རེ་ཡིན་ན་འབྱུང་བ་བཞི་ལ་བརྟེན་ནས་མ་འགྲུབ་མཁན། འབྱུང་བ་བཞི་ལ་མ་བརྟེན་ནས་འགྲུབ་བསྡད་མཁན་ཡོད་མ་རེད་བ། འབྱུང་བ་བཞི་ཀ་ཡོད་རེད། འདིའི་ནང་ལ་མེ་ཡོད་རེད་པས་ལབ་པ་ཡིན་ན་ཡོད་རེད་ལབ་དགོས་རེད་བ། ཡིན་པ་ཡིན་ན་འདིའི་ནང་ལོགས་ལ་ཆུ་ཡི་འབྱུང་བ་དེ་ཤུགས་ཆེ་བ་ཡོད་ཙང་འདི་ཆུ་ཡི་འབྱུང་བ་རེད་ལབ་པ་རེད་ད། ཡིན་ན་ཡང་འདིའི་ནང་ལོགས་ལ་ཡོད་བསྡད་པའི་ཨ་ནི་མེ། འབྱུང་བ་བཞིའི་ནང་ལ་མེ་དང་རླུང་དང་འདི་གི་འདི་ལ་འབྱུང་བ་ཟེར་ནས་མིང་བཏགས་རྒྱུ་ཡོད་མ་རེད། འདི་ལ་ག་རེ་ཟེར་བ་ཟེར། ཁམས་ཟེར། ས་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས་འདི་ཡོད། མ་གཏོགས་འབྱུང་བའི་གི་ནུས་པ་དང་ཁམས་འདི་ཡོད་མ་གཏོགས་འབྱུང་བ་དངོས་གནས་འདི་ཡོད་ལབ་རྒྱུ་ཡོད་མ་རེད། ད་འདི་འབྱུང་བ་དངོས་གནས་འདི་ག་རེ་ཆགས་རེད་ཟེར་ན་ཆུ་ཡི་འབྱུང་བ་ཆགས་རེད། འོ་འདི་འདྲའི་འདྲ་བོ་ཅིག་བསམ་སྟངས་ལབ་དགོས་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད། འདི་འདྲའི་འདྲ་བོ་ཞིག་རེད་ད། ད་H2O དཔེར་ན་ཁྱེད་རང་ཚོ་H2O་གཅིག་རྡུལ་ཕྲན་གཅིག་འཁྱེར་སླེབས་པ་ཡིན་ན། དེ་ཆུ་རེད་ལབ་དགོས་རེད་ལབ་དགོས་མ་རེད་ད། ཁྱེད་རང་ཚོ་བྱས་ན། དངོས་གནས་དྲང་གནས་ད་དེ་འདྲའི་རྡུལ་ཕྲན་གཅིག་བརྒྱུད་ནས་ཚུར་འཐེན་ད་ཡོད་མེད་མི་ཤེས་ད། གལ་སྲིད་རྡུལ་ཕྲན་གཅིག་H2O་ཟེར་མོ་ལི་ཁྱུལ་གཅིག་རེད་བ། མོ་ལི་ཁྱུལ་གཅིག་དེ་ད་འདུས་རྡུལ་ཟེར་གི་འདུག་འདུས་རྡུལ་བོད་སྐད་ནང་བསྒྱུར་དུས་འདུས་རྡུལ་ཟེར་གི་ར། འདུས་རྡུལ་གཅིག་ཚུར་བཏོན་ནས་ལོགས་ཀ་ཕྱེ་ནས་འཁྱེར་སླེབས་པ་ཡིན་ན། འདི་ཆུ་རེད་ལབ་པར་ལབ་མ་རེད། ཆུ་ལབ་ཡ་དེ་འདི་འདྲའི་མང་པོ་ཚུར་བསྡུས་བཞག་རྒྱུ་ཅིག་ལ་ལབ་ཀྱི་རེད་པས། འདི་རྐང་གཅིག་ལ་ཆུ་རེད་ལབ་པ་རེད། མང་པོ་བསྡུས་བཞག་རྒྱུ། ཨ་ནི་H2O་དེ་ཆུ་མ་རེད། རྒན་ལགས། ཆུ་རེད་ལབ་རེད་རྒན་ལགས། རྒན་ལགས། རྒན་ལགས་ང་སྒྲ་ཆ་ཡག་པོ་མི་འདུག་བསྟན་འཛིན་ནོར་འཛིན་མཉམ་པོ་བསྡད། ཡ་ཡ་ཡ། ད་གོ་སོང་། H2O་དེ་ཨ་ནི་ཆུ་རེད་ལབ་དགོས་རེད་པས། ཆུ་ལབ་ཡ་དེ་འདི་H2O་མང་པོ་ཚུར་བསྡུས་བཞག་རྒྱུ་ཅིག་ལ་ཆུ་རེད་ལབ་ཀྱི་ཡིན་པས། ག་རེ་ལབ་ཀྱི་ཡིན། རྒན་ལགས་ག་རེ་གསུངས་སོང་ན། ད་རྡུལ་ཕྲན་བཞི་འཛོམས་ཡོད་ལ་བཞི་ནས་གཅིག་ཡ་གསུངས་དང་། སྐད་ཆ་ཆགས་ནས་བཤད། ཡོད། མང་པོ་མ་རེད། མང་པོ་བསྡུས་མེད་དེ་སྐད་ཆ་མ་རེད། ད་ལྟ་རྒན་ལགས་རྡུལ་ཕྲན་གཅིག་ཚུར་འཁྱེར་སླེབས་ན་འདི་ནང་ལ་ད་ཆུ་ཡོད་རེད་ན་མང་ཉུང་མ་གཏོགས། ཟེར་གྱི་མེད་ད། H2O་ཁོ་རང་ཆུ་རེད་ལབ་པ་རེད་པས། ཁོ་མང་པོ་ཚུར་བསྡུས་བཞག་རྒྱུ་དེ་ལ་ཆུ་རེད་ལབ་པ་རེད་པས་ཟེར། ངས་དྲི་བ་དེ་ཧ་གོ་སོང་། འབྱུང་ཁུངས་དེ་ཆུ་རེད་རྒན་ལགས་ནི། H2O། མང་པོ་བསྡུས་བཞག་རྐང་གཅིག་ཚུར་མང་པོ་ ཆུ་རེད་པས། མང་པོ་བསྡུས་བཞག་རྒྱུ་ལ་ཆུ་ལབ་པ་རེད་རྒན་ལགས། རྐང་གཅིག་འདི་ཆུ་མ་རེད་པས། ཡ། ཨོ་ལ་འདི། ཧའི་ཌྲོ་ཇན་དང་ཨོག་སི་ཇན། དེ་ལྟ་ལ་ཧའི་ཌྲོ་ཇན་གཉིས་དང་ཨོག་སི་ཇན་ཚུར་གཅིག་འདུས་པའི་མོ་ལི་ཁྱུལ་གཅིག་ཡོད་ར། རྐང་གཅིག་ར། མོ་ལི་ཁྱུལ་རྐང་གཅིག་རེད་བ། འོ་H2O་འདི་མོ་ལི་ཁྱུལ་རྐང་གཅིག་རེད་བ། མོ་ལི་ཁྱུལ་རྐང་འདི་འདྲ་མང་པོ་ཚུར་བསྡུས་བཞག་རྒྱུ་ཅིག་ལ་ཆུ་ལབ་ཀྱི་རེད་པས། འདི་རྐང་གཅིག་འདི་ཆུ་རེད་མ་རེད། ད་འདིར་ད་དྲི་བ། རེད། མང་པོ་བསྡུས་བཞག་རྒྱུ་རེད། ད་རྐང་གཅིག་ཆུ་རེད། མང་པོ་མང་པོ་བསྡུས་ན་མ་རེད། ཨ་ལས་རྐང་གཅིག་འདི་ཆུ་རེད་པས། ཡ་ཆུ་ཡི་ནུས་པ་ཡོད་ར་ནི་གོ་ལ་ཁྱེད་ཆུ། ཆུ་ཡི་ནུས་པ་ཡོད་མེད་སྐད་ཆ་མེད་ནི། འདི་ལ་ས་ཡི་ནུས་པ་ཡོད་ར་ནི། ས་རེད་ལབ་མ་ར་ནི། ཆུ་ཡི་ནུས་པ་མང་པོ་མང་པོ་བསྡུས་བཞག་རྒྱུ་དེ་ལ་ཆུ་ཆགས། མང་པོ་བསྡུས་བཞག་རྒྱུ་དེ་ཆུ་ཆགས་ཀྱི་ཡོད་པ་དེ་ང་ཚོ་དྲི་བ་ཐོག་དྲི་བ་མི་འདུག་དེ་འདི་ཡིན་པ་རེད་བ། རྐང་གཅིག་འདི་ཆུ་རེད་མ་རེད་ལབ་པ་ད་དྲི་བ་འདི་ད། མ་རེད། རེད། ཁ་ཤས་མ་རེད། རེད་གསུངས་ཡོང་གི་འདུག་H2O་རྐང་གཅིག་འདི་ཆོས་ཅན་ཆུ་རེད་མ་རེད་ད་དྲི་བ་རེད་ད། ད་ཁྱེད་རང་བསམ་དང་དགོངས་པ་བཞེས། རེད། རེད་མ་རེད་དང་པོ་འདི་རེད་ད། ཨ་ཡ། རེད་རྒན་ལགས། རེད། ཁྱེད་རང་གཞན་དག་འདི་གི་འདི་རེད་བསམ་གི་འདུག་མ་རེད་བསམ་གི་འདུག་ད་དྲི་བ་འདི་དྲི་བ་སླེབས་ན་འགྲིག་གི་རེད། ད་དོགས་པ་སླེབས་ཚར་ན་འགྲིག་གི་རེད། ད་ཁྱེད་རང་ཚོ་རྗེས་མ་སོ་སོས་དཔྱད་པ་བྱས་རོགས། བསམ་བཏང་ཡ། འོ་ད་འདུག་བསམ་བཏང་ན། ད་ཁྱེད་རང་ཚོ་ནང་ཆོས་སྦྱང་བའི་སྒང་ལ་ཚན་རིག་སྔོན་མ་ལ་སྦྱངས་བཞག་རྒྱུ་མར་གཡུག་བཞག་ཡ་མ་རེད་པ། མར་གཡུག་བཏང་ནས། རྩོམ་རིག་སྦྱང་དུས་ཙམ་པ་ལ་ནང་ཆོས་རྦད་གཡུག་བཏང་ཡ། ནང་ཆོས་སྦྱངས་པའི་སྒང་ལ་རྩོམ་རིག་རྦད་གཡུག་བཏང་ཡ་སོགས་འགྲོ། སློབ་ཚན་ཚང་མ་འབྲེལ་བ་ཡོད་རེད། ལ་ག་རེ་བྱས་སོང་། ཡི་གེ་གོ་མི་འདུག་ག་རེ་བྱས་སོང་། གོ་འདུག་གི་ལགས། དེ་རིང་སྐྱིད་པ་བི་ཌི་ཡོ་པོ་སི་ཆགས་ཟེར་ནས་ཅིག་གསུངས་ཤག་ཁྱེད་ཚོ་བི་ཌི་ཡོ་པོ་སི་ཆགས་སོང་བས། ག་རེ་བྱས་ནས། ཁ་ངའི་དྲ་རྒྱ་མེད་རེད་པས། དྲ་རྒྱ་འདུག་ཨ་ང་ལ། ད་ག་འདྲ་འདུག་ད་ལྟ་གོ་འདུག་བས། ད་ལྟ་ཡག་པོ་གོ་འདུག་བས། མཐོང་གི་འདུག་བས། ཁྱེད་རང་ཚོ་ང་མཐོང་གི་འདུག་བས། མཐོང་གི་འདུག་རྒན་ལགས། འོ་ད་ལྟ། རེད་འདུག་རེད་འདུག་ཏག་ཏག་འགྲོ་གི་འདུག་ཨ། ཨོ། ངའི་ལག་པ་གཡོ་བ་མཐོང་གི་འདུག་ཨ། ཨོ་མཐོང་གི་འདུག་ལ། ཨོ་ཡ་ད་འགྲིག་ཤག་ཨ་ལེ། བྱས་ཙང་ད་དོན་དག་རྡོག་རྡོག་འདི་རེད་ད། དྲི་བ་འདྲ་བོ་འདི་རེད་ད། འདི་ཁྱེད་རང་ཚོ་དགོངས་པ་བཞེས་དེ་རོགས་རྗེས་མ། ད་ནང་པའི་གི་གསང་སྔགས་ཀྱི་གཞུང་འདི་འདྲ་ཡོད་ར། གསང་སྔགས་ཀྱི་གཞུང་ནང་ལོགས་ལ་འབྱུང་བ་བཞིའི་སྐོར་ལ་བཤད་དུས་འབྱུང་བ་བཞིའི་སྒང་ལ་ཐོད་པ་ཡོད་རེད། ནམ་མཁའི་འབྱུང་བ་བཞིའི་ཚིག་མར་འབྱུང་བ་ལྔ་ཟེར་འགྲེལ་རྒྱག་ནམ་མཁའ་ཟེར་འགྲེལ་བཤད་རྒྱག་ས་ཆུ་མེ་རླུང་དེའི་སྒང་ལ་ནམ་མཁའ་ཟེར་ཐོད་པ་རྒྱག་སྟེ་འབྱུང་བ་ལྔ། གསང་སྔགས་ཀྱི་གཞུང་དེ་ཚོ་ནང་འདི་འབྱུང་བ་ལྔ་བཤད་ཀྱི་འདུག་ནམ་མཁའ་ཟེར་ཅིག་བཤད་ཡོང་བ། བྱས་ཙང་གསང་སྔགས་ཀྱི་གཞུང་དེ་ཚོ་ནང་ལོགས་ལ་འབྱུང་བ་ལྔ་བཤད་པའི་ནང་ནས་ཕྱིའི་འབྱུང་བ་ལྔ་དང་ནང་གི་འབྱུང་བ་ལྔ་བཤད་ཀྱི་ཡོད་རེད། ཕྱིའི་འབྱུང་བ་ལྔ་དང་ནང་གི་འབྱུང་བ་ལྔ་བར་ལ་ཡ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འགྲེལ་བཤད་རྒྱག་ཡོང་གི་འདུག་ད་འདི་གསང་སྔགས་ཀྱི་གཞུང་ནང་ལོགས་ལ་འགྲེལ་བཤད་རྒྱག་པ། དཔེར་ན། ང་ཚོ་ཕྱིའི་འབྱུང་བ་དེ་ཚོ་འཁྲུགས་སོང་ན་ང་རང་ཚོ་གཟུགས་པོ་ནང་ལོགས་ལ་ཆམ་པ་རྒྱག་ཡས་དང་། ང་རང་ཚོ་གཟུགས་པོ་མ་བདེ་བ་ཆགས་ཡ་ཡོང་གི་འདུག་གནམ་གཤིས་བརྗེ་པོ་རེ་རེ་རྒྱག་དུས་ང་ཚོ་ཆམ་པ་རྒྱག་ཡས་དང་མ་བདེ་བ་ཡོང་གི་འདུག་བྱས་ཙང་ཕྱིའི་འབྱུང་བ་དང་ང་ཚོའི་གཟུགས་པོའི་གི་འབྱུང་བ་གཉིས་བར་ལ་འབྲེལ་བ་ཡོད་བསྡད་པ་ཅིག་འགྲེལ་བཤད་རྒྱག་གི་འདུག་དམིགས་བསལ་གྱི་ད་དུས་འཁོར་གྱི་གཞུང་དེ་ཚོ་ནང་རེད་ད། གསང་སྔགས་ཀྱི་དུས་འཁོར་གྱི་གཞུང་དེ་ཚོ་ནང་ལོགས་ལ། ཕྱིའི་འབྱུང་བ་འགྱུར་བ་འགྲོ་བ་ལ་བརྟེན་ནས་ང་རང་ཚོ་དབུགས་འབྱུང་རྔུབ་ལ་ཨ་ནི་འབྲེལ་བ་ཡོང་བསྡད་པ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འགྲེལ་བཤད་རྒྱག་ཡོང་གི་རེད། བྱས་ཙང་དཔེར་ན། ཟླ་བ་གཟའ་འཛིན་དང་ཉི་མ་གཟའ་འཛིན་ཡོད་རེད་བ། ཁྱེད་རང་ཚོ་ཟླ་བ་གཟའ་འཛིན་ཉི་མ་གཟའ་འཛིན་ཧ་གོ་རེད་བ། ཟླ་བ་གཟའ་འཛིན་ཉི་མ་གཟའ་འཛིན་ཧ་གོ་རེད་བ་ཁྱེད་རང་ཚོ། ད་ལྟ་སྤུ་གུ་ཆུང་ཆུང་མ་རེད་བ། ཟླ་བ་གཟའ་འཛིན་ཉི་མ་གཟའ་འཛིན་ཧ་གོ་ཡོད་བ། ལའོ་གི་ལ། Solar eclipse དང་lunar eclipse ལ་གཉིས་ཡོད་རེད་བ། བྱས་ཙང་ཟླ་བ་གཟའ་འཛིན་དང་ཉི་མ་གཟའ་འཛིན་ཡོང་བའི་སྒང་ལ་ང་ཚོ་སྣ་ཁུག་ལ་འདུག་བརྟག་དཔྱད་བྱེད་ད་ཁྱེད་རང་། སྣ་ཁུག་འདུག་བརྟག་དཔྱད་བྱེད་ད། ད་ལྟ་ཁྱེད་རང་ཚོ་བརྟག་དཔྱད་ཞིག་གནང་ན། སྣ་ཁུག་ནང་ལོགས་ལ་དབུགས་མར་བཏང་དུས་ཁྱེད་རང་ཚོ་དོ་སྣང་བྱེད་ད་ར། དབུགས་མར་བཏང་དུས་སྣ་ཁུག་ཕྱོགས་གཅིག་ལ་དབུགས་ཤུགས་ཆེ་ཡ་འགྲོ་གི་རེད། ཁྱེད་རང་ཚོ་ཡག་པོ་གཟིགས་ད། ཕྱོགས་གཅིག་ལ་དབུགས་ཤུགས་ཆུང་བ་འགྲོ་གི་རེད། ཡང་ད་དུང་དུ་བ་ལ། ཆུ་ཚོད་3་གྱི་རྗེས་ལ་ཡང་བསྐྱར་བརྟག་དཔྱད་བྱེད་ད། སྣ་ཁུག་གི་ཡང་དབུགས་ཡར་མར་འགྲོ་ཡ་དེ་བརྗེ་པོ་རྒྱག་རེད། ད་གིན་ད་ལྟ་འདི་ནས་ཤུགས་ཆེ་ཡར་འགྲོ་གི་ཡོད་ན་རྗེས་ལ་ཡ་འདི་ཤུགས་ཆུང་རུ་འགྲོ། འདི་ཤུགས་ཆེ་རུ་འགྲོ་ཡ་དེ་ཆགས་ད། ད་སྣ་ཁུག་ཐང་ཐང་ཡོད་མཁན་དེ་ཚོ་ལབ་ཡོད་ད། ཡང་ཡ་མ་ནད་པ་འདྲ་བོ་དེ་འདྲས་ད། ཨ་ནི་སྣ་ཁུག་ནམ་རྒྱུན་དུ་འགག་བསྡད་མཁན་དེ་འདྲས་ན་དཀའ་ལས་ཁག་པོ། ང་ཡིན་ན་ཡ་མ་ནད་པ་རེད། བྱས་ཙང་མཚམས་རེ་ངས་བརྟག་དཔྱད་བྱེད་དུས་དཀའ་ལས་ཁག་པོ་འདྲ་བྱུང་། ཡིན་ནའི་ཚོར་སྣང་ག་རེ་ཡོང་གི་རེད་ཟེར་ན། ཟླ་བ་གཟའ་འཛིན་དང་ཉི་མ་གཟའ་འཛིན་ཡོང་བའི་ཁ་ཐུག་ལ་འདུག་བརྟག་དཔྱད་བྱེད་དང་། བརྟག་དཔྱད་གནང་དང་ར། སྣ་ཁུག་གཉིས་ཀ་ནས་དབུགས་དེ་ག་རེ་ཡོད་ལབ་ན་ཆ་སྙོམས་དུ་རྒྱུག་གི་རེད། ཆ་སྙོམས་ལབ་ན་གཅིག་པ་གཅིག་རྐྱང་རྒྱུག་ཐུབ་ཀྱི་རེད་ཟེར་བ་རེད་ད། ཟླ་བ་གཟའ་འཛིན་དང་ཉི་མ་གཟའ་འཛིན་ཡོང་བའི་ཁ་ཐུག་ལ་དབུགས་དེ་ཆ་སྙོམས་ལ་འགྲོ་གི་རེད། བྱས་ཙང་ཕྱིའི་འབྱུང་བ་དང་གཟའ་དང་སྐར་མ་དེ་ཚོ་གི་འགྱུར་བ་འགྲོ་བ་ལ་བརྟེན་ནས་ང་ཚོའི་གཟུགས་པོ་ལ་ཡང་ས་ཐག་རིང་པོ་ར་འོང་དུ་བྱ་ནས་ར། དེ་ཚོའི་གི་ཤུགས་རྐྱེན་ཅིག་འཛམ་བུ་གླིང་ལ་ཐེབས་ཀྱི་ཡོད་ལ། དམིགས་བསལ་གྱི་ང་རང་ཚོ་གཟུགས་པོ་ལ་ཡང་ཐེབས་བསྡད་ཅིག་ཡོང་གི་འདུག་འོ་ད་དེ་ཚོ་འགྲེལ་བཤད་སྐྱོན་ཡོང་གི་འདུག་ད་རྩ་རླུང་ཐིག་ལེ་གི་ཉམས་ལེན་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་སྔགས་ཀྱི་གཞུང་དེ་ཚོ་ནང་ལ། རྣལ་འབྱོར་པ་དེ་ཚོ་གིས་སྒོམ་བརྒྱབ་ནས་ནང་གི་འབྱུང་བ་བཞི། ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་འབྱུང་བ་བཞི་དེ་དབང་དུ་བསྒྱུར་ཐུབ་ཡ་དེ་འདྲ་བཟོ་དགོས་རེད། འདི་བསྒྱུར་ཐུབ་པ་ཡིན་ན། འདི་ཐུབ་པའི་ཉིན་མོ་འདི་ལ་ནང་གི་འབྱུང་བ་བཞི་དབང་དུ་བསྒྱུར་ཐུབ་ན་ཕྱིའི་འབྱུང་བ་བཞི་ག་དབང་དུ་བསྒྱུར་ཐུབ་ཀྱི་ཡོད་རེད། ད་ལམ་སང་ཁོ་རང་། འོ་ད་དེ་འདྲ་ཅིག་ཡང་གསང་སྔགས་ཀྱི་གཞུང་ནང་བཤད་ཡོང་གི་འདུག་འོ་ད་དེ་འདྲ་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། ད་དེ་རིང་འབྱུང་བ་བཞིའི་སྐོར་ལ་རོབ་ཙམ་ཞུས་ན་དེ་འདྲ་འདྲ། ད་ང་ཚོ་ཁ་སང་གཟུགས་ལ་ཡ་དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་བྱས། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། དབང་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་དེ་ལ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་བཤད་ཡིན་པ། ད་འདི་ཆ་ཚང་ཚར་སོང་ད། འདི་ཆ་ཚང་ཚར་སོང་དོ། འགྲིག་སོང་། གཟུགས་ཀྱི་སྐྱེ་མཆེད་འགྲེལ་བཤད་རྒྱག་ཡིན་པ་ཁྱེད་རང་ཚོ། རྒྱག་མ་སོང་ཟེར་ཉེན་ཁ་འདུག་ད། རྒྱབ་སོང་གི་ལ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད་རྒྱག་ཡིན་པ། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ད་ང་ཚོ་རྗེས་མ་དངོས་སུ་ཐུག་ཡ་བྱུང་ན་རྩོད་པ་རྩོད་ཡ་དེ་ཚོ་ལབ་ཀྱི་ཡིན་ད། ད་ལྟ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་དེ་ཚོ་ག་འདྲའི་ག་འདྲའི་ག་རེ་ག་རེ་ངས་བཤད་སོང་། མཚན་ཉིད་ག་རེ་དང་དབྱེ་བ་ག་རེ་དང་དེ་ཚོ་ཁྱེད་རང་ཚོ་སེམས་ལ་ཉར་གིན་ཉར་གིན་བྱ། ཨ་ནི་མ་བྲིས་དགོས་ན་བྲིས། བློ་ལ་ཟིན་གིན་ཟིན་གིན་བྱས། མཁྱེན་སོང་། ཨོ་རྗེས་མ་ང་ཚོས་རྒྱུགས་བཏང་གིན་ད། མཁྱེན་སོང་། རྒྱུགས་བཏང་ཡ་འདྲ་བོ་བྱེད་ཀྱིན་ད། ཨོ་ད་འདུག་བྱས་ནས། ཨ་ནི་ང་ཚོ་རྗེས་མ་ཡང་དངོས་སུ་ཐུག་དུས་ཨ་ནི་རྩོད་པ་རྩོད་ཡ་དེ་ཚོ་བསླབ་ཆོག་ར་ག་ལེ་ག་ལེ། བྱས་ཨ་ནི་དང་པོ་ང་ཚོ་མཚན་ཉིད་དང་དབྱེ་བ་བཞག་སྟངས་དེ་ཚོ་བསླབ། དེ་ནས་ང་ཚོ་ག་ལེ་ག་ལེ་ཨ་ནི་ཁྱབ་མཐའ་བཏང་སྟངས་ཟེར་བསླབ། འདུག་ཟེར་ནས་འགྲོ་ཡ་ད་ང་ཚོ། མཁྱེན་སོང་། ད་དུས་ཚོད་ཀྱི་ལྕོགས་ན་མ་འོངས་པ་ལ་ཡང་ནི་ཅིག་སྐལ་བ་བཟང་པོ་བྱུང་ན་དང་། ཏོག་དབྱིབས་ནད་དུག་འདི་མར་འགག་བྱས་མེད་པ་ཆགས་སོང་ན། ཨ་ནི་གོ་སྐབས་བཟང་པོ་འདི་བྱུང་། ད་ང་ཚོ་དེ་ལྟར་ལྷག་བསྡད་འདིར། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས། ད་འདིའི་ནང་ལོགས་ལ་ཐོགས་བཅས་དང་ཐོགས་མེད་གཉིས། ད་ཐོགས་མེད་འདི། ཐོགས་བཅས་འདི་ལ་མིག་སོགས་དབང་པོ་ལྔ། དེ་ནས་ཐོགས་མེད་འདི་ལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ནས་གཉིས་ཡོད། ད་ང་ཚོ་འདི་འགྲེལ་བཤད་དེ་ལྷག་བསྡད་ཡོད་རེད། ད་ང་འདི་གཉིས་འགྲེལ་བཤད་དེ་ཞུ་དགོས་ཡོད་ན་མེད་ན་བསམ་བསྡད་ཡོད། ཁྱེད་རང་ཚོ་དེབ་ནང་ལ་འདི་བཀོད་མི་འདུག་བཀོད་མེད་ཙང་ངས་འདི་ནས་མར་ཅིག་བཤད་བཞག་ན་ཡང་ག་རེ་བྱེད་འོང་བསམ། ད་ཡིན་ནའི་སྐྱོན་མི་འདུག་ངས་བཤད་བཞག་འགྲིག་འདུག་མིག་སོགས་དབང་པོ་ལྔ་དེ་འདི། མིག་སོགས་དབང་པོ་ལྔ་དེ་འགྲེལ་བཤད་རྒྱག་བཞག་པ་ད། ད་མིག་སོགས་དབང་པོ་ལྔ་དེ་ག་འདྲས་ར་ཞོར་ལབ་ན། མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ་འདི་ཚོ་ར། འདི་ཚོ་ཚང་མ་ག་བ་ལ་ག་འདྲས་ཞོར་ལ་དབང་རྟེན་ཁོག་པ་ལ་ཡང་བརྟེན་ཏེ། དབང་པོ་ལྔ་དེ་ག་རེ། དབང་རྟེན་ཁོག་པ་ལབ་ན། དཔེར་ན་མིག་གི་དབང་པོ་ལབ་ཡ་དེ་མིག་འདི་རིལ་རིལ་འདུག་ཨ། འོ་འདི་གི་ཁོག་པ་ནང་ལ་ཡོད་རེད་ཟེར། དབང་རྟེན་ཁོག་པ་ལ་བརྟེན་ཏེ་འདི་ནང་ལོགས་ལ་ཡོད་བསྡད་པ་རེད། མིག་གི་དབང་པོ་ཟེར་ཏེ་དེ་འདྲ་ཅིག་ཡོད་རེད་ཟེར་ད། བྱས་ཙང་མིག་གི་དབང་པོ་འདྲ་བོ་ཆ་བཞག་ན་འོད་ནང་བཞིན་དྭངས་མ་ཡོད་རེད་ཟེར་ད། དབང་པོ་ལྔ་ག་འདྲ་ཡིན་ན་གཙང་མ་དྭངས་མ་ཞེ་པོ་ཅིག་ཡོད་རེད་ཟེར་ད། འོ་སོང་དྭངས་མ། ཨ་ནི། དཔེར་ན་མིག་ལྟ་བུ་ཆ་བཞག་ཡིན་ན་མེ་ལོང་ལ་གཟུགས་བརྙན་ཤར་བ་ནང་བཞིན་རེད་ཟེར་ད། མེ་ལོང་ལ་གཟུགས་བརྙན་ཤར་བ་ནང་བཞིན་རེད། ཕ་གིའི་གི་ཕྱི་ལོགས་ཀྱི་དབྱིབས་དང་ཁ་དོག་ག་རེ་ཡིན་ན་ཡང་མིག་གི་དབང་པོ་ལ་ཡག་པོ་ཁྲ་ལམ་མེ་གཙང་མ་གཙང་རྐྱང་ཤར་བསྡད་ཀྱི་རེད་ཟེར། མིག་གི་དབང་པོ་ལས་ཀ་ཅིག་ག་རེ་བྱེད་ཀྱི་རེད། མིག་གི་དབང་པོའི་སྒང་ལ་ཡ་ཤར་བསྡད་རྒྱུ་གི་དབྱིབས་དང་ཁ་དོག་དེ་ག་རེ་ཡིན་ན་འདི་ཨ་ནི་ངོ་ཤེས་ཡས་ཀྱི་འདི་ཤེས་མཁན་གྱི་མིག་གི་ཤེས་པ་དེ་སྐྱེད་པར་བྱེད་ཀྱི་རེད་ཟེར་ད། མིག་ཤེས་སྐྱེད་པར་བྱེད་ཀྱི་རེད། ད་འདི་གཅིག་པ་གཅིག་རྐྱང་རེད། རྣ་བའི་དབང་པོ་གིས་ཨ་ནི་རྣ་བའི་ཤེས་པ་སྐྱེད་པར་བྱེད་ཀྱི་རེད། སྣའི་དབང་པོ་གིས་སྣ་ཡི་ཤེས་པ་སྐྱེད་པར་བྱེད་ཀྱི་རེད། འོ་ད་འདུག་སེ་བྱས་འགྲོ་གི་རེད་ཅེས་གསུངས། ད་མཁྱེན་སོང་། འོ་ད་འདི་འདྲའི་འགྲོ་གསུངས་ན། ད་ངས་ད་ལྟ་དེ་མིག་གི་དབང་པོ་གི་མཚན་ཉིད་ག་རེ་རེད་ན། མིག་གི་དབང་པོ་གི་མཚན་ཉིད། རང་དོན་མིག་ཤེས་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་ཆ་ནས། བདག་རྐྱེན་བྱེད་པའི་ཆ་ནས་བཞག་པའི་གཟུགས་ཅན་དྭངས་པ་ཅིག་ལ་མིག་གི་དབང་པོ། མིག་གི་དབང་པོ་དེ་ད་གིན་ངས་ཞུས་ཡིན་པ་གཟུགས་ཡིན་པ་མ་ཟད་དབང་རྟེན་ཁོག་པ་ན་ཡོད་པའི་གཟུགས་ཅན་དྭངས་པ་ཅིག་རེད། དྭངས་མ་ཡིན་པ་མ་ཟད་ཁོས་མིག་ཤེས་སྐྱེད་པར་བྱེད་ཀྱི་རེད། རང་གི་འབྲས་བུ་མིག་ཤེས་ཐུན་མོང་མ་ཡིན་པ་སྐྱེད་པར་བྱེད་པའི་བདག་རྐྱེན། རྐྱེན་གསུམ་གྱི་ནང་ལ་བདག་རྐྱེན་ཟེར་ཡ་ཅིག་ད་འདི་ང་ཚོ་རྗེས་མ་མ་གི་བ་ལ་རྒྱུ་འབྲས་བཤད་པའི་སྐབས་དུ་ལ་རྐྱེན་གསུམ་བཤད་ཀྱི་རེད། འདི་སྐབས་དུ་ལ་ང་ཚོ་འགྲེལ་བཤད་ཞུ་ཡ་ཡིན། ད་ད་ལྟ་འདི་བདག་རྐྱེན་ཟེར་ལབ་ན་ད་ག་དུ་རྒྱུ་གཅིག་རེད་བསམ་པའི་བསམ་བློ་ཞིག་བཏང་། རང་གི་འབྲས་བུ་མིག་ཤེས་སྐྱེད་པར་བྱེད་ཀྱི་རྒྱུ་བྱེད་ཀྱི་རེད། རང་གི་རང་འབྲས་མིག་ཤེས་སྐྱེད་བྱེད་ཀྱི་ཐུན་མོང་མ་ཡིན་པའི་རྒྱུ་ཅིག་རེད་བསམ་པའི་བསམ་བློ་བཏང་བཞག་ན་འགྲིག་ད་གཟུགས་ཅན་དྭངས་མ་དེ་ཅིག་ད་རྣ་བའི་ཤེས་པ་རྣ་བའི་དབང་པོ་དེ་ད་ག་རང་རེད། རང་འབྲས་རྣ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་ཆ་ནས་ནང་གི་གཟུགས་ཅན་དྭངས་མ་ཅིག་རྣ་བའི་དབང་པོ་ལ། རྣ་བའི་དབང་པོ་ད་ག་ནང་བཞིན་རང་འབྲས་རྣ་ཤེས་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་བདག་རྐྱེན་བྱེད་པའི་ཆ་ནས་བཞག་པའི་ནང་གི་གཟུགས་ཅན་དྭངས་མ་ཅིག་བཞག་པ་རེད། ད་གཅིག་པ་གཅིག་རྐྱང་རེད། ལྕེའི་དབང་པོ་དེ་ཡང་གཅིག་པ་གཅིག་རྐྱང་རེད། རང་འབྲས་ལྕེ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཨ་ནི་བྱེད་པའི་ཆ་ནས་བཞག་པའི་ནང་གི་གཟུགས་ཅན་དྭངས་མ། ད་ལུས་ཀྱི་དབང་པོ་དེ་དེ་ནས་བྱེད། རང་འབྲས་ལུས་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་ཆ་ནས་བཞག་པའི་ནང་གི་གཟུགས་ཅན་དྭངས་མ་ཅིག་གོ་དགོས་རེད་ཟེར། ད་འདུག་ཟེར། ད་མིག་གི་དབང་པོ་འདི་གི་བཟོ་ལྟ་ག་འདྲ་ཅིག་ཡོད་རེད། དབྱིབས་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། དཔེར་ན་མིག་དབང་གི་དབྱིབས་འདྲ་བོ་ཆ་བཞག་ཡིན་ན། ཨ་ནི་དཔེ་ཆ་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན་ཟར་མའི་མེ་ཏོག་ནང་བཞིན་ཡོད་རེད་ཟེར། ད་མིག་གི་དབང་པོ་དེ་ག་འདྲ་འདྲ་བོ་ཅིག་ཡོད་ལབ་ན་ཟར་མའི་མེ་ཏོག་ནང་བཞིན་ཡོད་རེད་ཟེར། ད་མཁྱེན་སོང་། ཟར་མའི་མེ་ཏོག་ད་ཟར་མའི་མེ་ཏོག་ལབ་ཡ་དེ་ག་འདྲ་ཅིག་ཡོད་མེད་ངས་ཡག་པོ་ད་ཧ་གོ་མེད་དེ། རྗེས་ལ་ང་ལ་ངོ་ཤེས་པ་ཚོས་ཟར་མའི་མེ་ཏོག་ཟེར་ན་འདི་རེད་ཟེར། ད་ཟར་མའི་མེ་ཏོག་མིག་གི་དབང་པོ་འདི་འདྲའི་འདྲ་བོ་ཅིག་ཡོད་རེད་ཟེར། ད་བཟོ་ལྟ་ཟར་མའི་མེ་ཏོག་ནང་བཞིན། དཔེ་ཆ་ནང་ལོགས་ལ་ཟར་མའི་མེ་ཏོག་ཟེར་ནས་གསལ་པོ་ཐོན་གྱི་རེད། བྱས་ཙང་ད་འདི་མེ་ཏོག་འདི་ག་རེ་ཡིན་མིན་ངས་ཧ་གོ་མེད། རྗེས་ལ་ད་འདི་རེད་ཟེར། མཁྱེན་སོང་། ཟར་མའི་མེ་ཏོག་ཟེར་ནས་དེ་རེད་ཟེར། ད་ཚན་རིག་གི་ཐོག་ནས་བཤད་ན་མིག་གི་དབང་པོ་ལབ་ཡ་དེ་ག་རེ་ཡོད་རེད། མིག་གི་ནང་ལོགས་ལ་ཨ་ནི་མིག་གི་ནང་ལོགས་ལ་ད་སྤྱིར་བཏང་ནས་དེ་ནས་ཡང་མིག་གི་ནང་ལོགས་ལ་པིའུ་པིལ་དེ་ཨ་ནི་ལེན་སི་དང་མང་པོ་ཅིག་ཡོད་ར། ད་འདི་ནང་ལོགས་ལ་མར་འགྲོ་དུས་རྒྱབ་ལོགས་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཨོབ་ཊིག་ནར་བྷི་ཟེར་ཅིག་ཡོད་རེད། ད་འདིའི་སྒང་ལ་ཨ་ནི་ད་འདི་ཚོ་བྲིས་སེལ་འདི་ཚོ་ཡོད། ད་ཕོ་ཊོ་རི་སེབ་ཊར། དེ་ད་ད་ནང་ང་ཚོ་བཤད་བསྡད་ཡ་གི་ཟར་མའི་མེ་ཏོག་ལབ་ཡ་དེ་ད་སེལ་འདི་ཚོ་འདྲ་བོ་དང་། འདི་བཟོ་ལྟ་འདྲ་བོ་དང་། ནང་པའི་གི་བཤད་བཞག་རྒྱུ་གི་ཟར་མའི་མེ་ཏོག་ཟེར་ཡ་འདི་འདི་དང་། འདི་ཚན་རིག་གི་འདི་ནི་མ་སེལ་འདི་ལ་ཀོན་སེལ་དང་རོཌ་སེལ་ལབ་གཉིས་ཤིག་འདུག་ཀོན་སེལ་ལབ་ཡ་འདི་ང་ཚོ་མིག་གི་ནང་ལོགས་ལ་ཀ་ལར་མཐོང་ཡ་གི་སེལ་འདི་རེད་ཟེར་བ་ལ། རི་སེབ་ཊར་འདི་རེད། ང་ཚོ་ཚོན་ཁྲ་ད་སེར་པོ་དམར་པོ་ལ་སོགས་པ་མཐོང་ཡ་འདི་ཨ་ནི་འདི་གཅིག་རེད། རོཌ་སེལ་ལབ་ཡ་འདི་ག་རེ་ལབ་ན། ཨ་ནི་མཚན་ནག་གུང་ནག་ཁུང་ནང་ལ་ཨ་ནི་ཅིག་མཐོང་ཡས་ཀྱི་ལས་ཀ་བྱས་ཏེ་ལོཌ་སེལ་གྱི་ལས་ཀ་བྱེད་རེད་ཟེར། དེ་འདྲ་པོ་འདྲ་བརྗོད་ད། ཁྱེད་རང་ཚོ་གློག་བརྙན་ལྟ་ག་དེ་འདྲ་འགྲོ་ན་ཨ་ནི་ཁྱེད་རང་ཚོ་ཧ་གོ་རེད། གློག་བརྙན་ལྟ་ས་ལ་འགྲོ་སོང་ན་ཨ་ནི་དང་པོ་གློག་བརྙན་བསྟན་བཞག་ཡོད་ན་ནག་ཁུང་ནང་མཐོང་མ་རེད། ཡར་འཛུལ་འགྲོ་དུས་མཐོང་མ་རེད། དེ་དུས་ག་ལ་ཉི་མའི་ངོ་ལ་ང་ཚོ་འོད་ཆེན་པོ་ཡོད་དུས་ཀོན་སེལ་གྱི་ལས་ཀ་མང་པོ་བྱེད་དེ་ར། ཨ་ནི་རོཌ་སེལ་གྱི་ལམ་སང་ལས་ཀ་བྱེད་ཐུབ་མེད་ཟེར་རོ། ད་ང་ཚོ་གློག་བརྙན་ལྟ་ས་དེ་འདྲ་ནང་འཛུལ་འགྲོ་ན་ནག་ཁུང་ཆགས་མཐོང་མ་རེད། མི་ཡིས་གློག་ཞུ་འདྲ་བོ་བསྟན་གྱི་འདུག་རྒྱ་གར་གྱི་གློག་བརྙན་ལྟ་ས་དེ་འདྲ་འགྲོ་དུས་གློག་ཞུ་བསྟན་ལམ་ཁ་བསྟན་གྱི་འདུག་རྗེས་ལ་མར་དེ་གློག་བརྙན་ལྟ་ལྷོད་ལྷོད་ཆགས་སོང་ན། དགའ་རོགས་ཟེར་ནས་ཨ་ནི་གཡས་གཡོན་མི་གང་ག་མཐོང་གི་རེད། ཁྲ་ལམ་མེ་མཐོང་གི་རེད། ཆ་ཚང་མཐོང་གི་རེད། དེ་དུས་ག་རེ་རོཌ་སེལ་གྱི་ལས་ཀ་བྱས་ཏེ་འགོ་བཙུགས་ཚར་རེད། ཁྲ་ལམ་མེ་མཐོང་གི་རེད་ཁྱེད་རང་ཚོ། འོ་འདི་ག་རེ་རོཌ་སེལ་གྱི་ལས་ཀ་བྱས། ང་ཚོ་མཚན་ནག་གུང་ལ་ནག་ཁུང་ནང་ལ་མཐོང་གི་འདུག་ག་ལ་ང་ཚོ་མཐོང་ཡས་དེ་རོཌ་སེལ་གྱི་ལས་ཀ་བྱེད་ཀྱི་རེད་ཟེར་བ་ད། མཁྱེན་སོང་། ད་ཀོན་སེལ་གྱི་ནང་ལོགས་ལ་ཁ་ཤས་ཁ་ཤས་མི་ཁ་ཤས་འདི་འཕྲོ་བརླག་འགྲོ་མཁན་ཡོད་ད། ཨ་ས། ཚོན་ཁྲ་སྔོན་པོ་མཐོང་ཡས་དང་། ཚོན་ཁྲ་དམར་པོ་དང་སེར་པོ་མཐོང་ཡས་ཀྱི་ཀ་ལར་བྷ་ལའིན་ཌི་ལབ་ཡས་དེ་འདྲ་ཡོད་ད། ཚོན་དེ་འདྲ་མ་མཐོང་ཡས་དེ་འདྲ། ད་དེ་ཚོ་པ་ཕ་ཨ་མ་གི་བརྒྱུད་ནས་ན་ཚ་འགོས་བསྡད་མཁན་དེ་ལ། དེ་ལ་ཇེ་ནེ་ཊིག་ཌིས་ཨོར་ཌར་ཟེར་དང་ཨིན་ཇིའི་ཚིག་ལ་དེ་འདྲ་ཡོད་ད། པ་ཕ་ཨ་མ་གི་ན་ཚ་དེ་ཕྲུ་གུ་ལ་འགོས་ནས་ཀ་ལར་བྷ་ལའིན་ཌི། དེ་ཚོ་གི་མོ་ཊ་བཏང་འགྲོ་དུས་མོ་ཊ་ལམ་ཁ་ལ་ང་ཚོ་དམར་པོ་དང་སེར་པོ་དང་ལྗང་གུ་ཚོན་གསུམ་ཡོད་ར། འདི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ལ་ག་དུས་ཡིན་ན་ལྗང་གུ་མ་གཏོགས་མཐོང་གི་ཡོད་མ། དམར་པོ་སེར་པོ་ཁྱོན་མཐོང་གི་ཡོད་མ་ར། ཨ་ནི་ཁོ་ཤོར་འགྲོ་གི་ཡོད་རེད་ད། མོ་ཊ་བཏང་དུས་ཙམ་པ་ལ། བྱས་ཙང་མོ་ཊ་གི་ག་ལབ་དགོས་རེད། པ་སི་ཟེར་བ་རེད་ད། མོ་ཊ་བཏང་ཆོག་ཡས་ཀྱི་ལག་ཁྱེར་བཟོ་དགོས་རེད། དེ་ལ་ལའི་སེན་སི་ཟེར་བ་རེད་ཨིན་ཇིའི་ཚིག་ལ། ལའི་སེན་སི་བཟོ་དུས་ཙམ་པ་ལ་རྒྱ་གར་ཡིན་ན་ངེས་པར་དུ་ཚོན་ཁྲ་འདི་གསུམ་འདི་སྟོན་བྱས་བརྟག་དཔྱད་བྱེད་ཀྱི་འདུག་ཀ་ལར་བྷ་ལའིན་ཌི་རེད་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་འདུག་བྱས་ཙང་ཁོས་དམར་པོ་དང་སེར་པོ་མཐོང་གི་འདུག་མི་འདུག་ལྟ་གི་འདུག་བྱས་ཙང་འདི་ཚོ་མ་མཐོང་ཡིན་ན་ལའི་སེན་སི་རག་གི་མ་རེད་ད། མཁྱེན་སོང་། འོ་དེ་འདྲའི་གི་བརྟག་དཔྱད་བྱེད་ཡ་གི་ཐབས་ལམ་མང་པོ་ཡོད་ད། ཀ་ལར་དམར་པོ་སེར་པོ་དེ་འདྲའི་ནང་ཨང་ཀི་དེ་འདྲ་བྲིས་བྱས་སྟོན་ཡ། ཨང་ཀི་མཐོང་གི་འདུག་པས་ཟེར་ཏེ། ཁོ་ཚོན་ཁྲ་དམར་པོ་ཨང་ཀི་རིགས་མཐོང་གི་མི་འདུག་ཁྱོན་ནས། འོ་དེ་འདྲའི་གི་སྟོན་ཡ་དེ་འདྲ་ཡོད་ད། མཁྱེན་སོང་། ཡ་ད་དེ་འདྲའི་འདྲ་བོ་ཡོད་རེད་ད། རྒྱ་གར་ནང་ལ་ད་ཡང་མི་ཁ་ཤས་ཡང་པ་ཕ་ཨ་མ་མིག་ལ་སྐྱོན་མེད་ན་ཡང་ཕྲུ་གུ་ཁ་ཤས་ཡང་ཅིག་ག་རེ་འདང་གི་མེད་ན་ཟས་བཅུད་ཀྱི་མ་འདང་ཡིན་ན་ག་རེ་ཡིན་ན་ཡང་ཕྱིས་སུ་ཀ་ལར་བྷ་ལའིན་ཌི་ཆགས་མཁན་དེ་རྒྱ་གར་ནང་ལ་ཤུགས་ཆེན་པོ་འདུག་རྒྱ་གར་ནང་ལ་ཀ་ལར་བྷ་ལའིན་ཌི་དེ་མང་པོ་ཡོད་རེད་ཟེར། ད་ཕྱི་རྒྱལ་ནང་ཕྱི་རྒྱལ་ལ་ཤུགས་ཆེན་པོ་ཡོད་རེད་ད་དེ། མཁྱེན་སོང་། འོ་ད་དེ་འདྲས་ཡོད་རེད། མི་ཁ་ཤས་དེ་འདྲས་ཡོད་རེད་ཟེར་བྱས་ཙང་། ད་ང་ད་མཐོང་མྱོང་མེད། ད་རྒྱ་གར་ནང་འདི་ཤུགས་ཆེན་པོ་ཡོད་རེད་ཟེར། མཁྱེན་སོང་། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཁྱེད་ཚོ་འདི་རྗེས་ལ་ཚོགས་ཐེངས་ཡོད་པས། ཡོད་རེད། འདི་བཞག་བྱུང་། ད་རིང་འདི་བཞག་གི་ཡིན་ན། ཡང་མང་དྲགས་ཤིང་ཨ་ལ་དང་སྔོན་ལ་ངས་འདི་ང་ཚོ་སྐད་ཆ་རྗེས་ལ་བཤད་ཡ་ཅིག་ཨ་ལ་དང་པོ་ངས་འདི་སྒྲ་འཇུག་བྱས་ཏེ་བཀག་བཞག་རི་ཀོར་ཌིང་འདི་བཀག་བཞག